བོད་པ་ཞིག་ཐེངས་དང་པོ་ཨ་རིའི་གྲོས་ཚོགས་འཐུས་མིའི་འོས་མི་ལ་ལངས་པའི་གནས་ཚུལ། རྒྱ་ནག་གཞུང་གིས་གོང་ས་མཆོག་དང་རྗེས་འཇུག་པ་ཚོ་ལ་ཐེར་འདོན་གྱི་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་རྒྱུ། བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ནས་ཁོང་གི་ལས་དོན་དང་བརྒྱུད་ལམ་ཐོག་བཅར་འདྲི་གི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་12པ་གི་ཚེས་28དང་། ཕྱི་ལོ་2018ལོ་ཡི་ཕྱི་ཟླ་12པའི་གི་ཚེས་13 རེས་གཟའ་མིག་དམར་རེད། བོད་རིགས་ཕོ་གསར་ཞིག་ཨ་རིའི་གྲོས་ཚོགས་འོག་མའི་གི་འཐུས་མི་ལ་འོས་མི་ལངས་རྒྱུའི་གསལ་བསྒྲགས་མཛད་འདུག་ལོ་ན་35སོན་པའི་ཨ་ཧྥ་ཏི་ཁ་མ་ཕུ་བོ་ལགས་ཨ་རིའི་ཁྲིམས་ཀྱི་སློབ་སྟོན་བྱེད་པའི་གི་ཁྲིམས་རྩོད་པ་ཞིག་ཡིན་པ་དང་། དེ་སྔོན་ཨ་མི་རི་ཀ་ཡི་ཨོ་ཧ་ཡོ་ཡི་མངའ་སྡེའི་རྫོང་ཆེ་ཤོས་ཧེ་མི་ལི་ཊི་ཡི་ཁྲིམས་ཁང་ཁག་གི་དྲུང་ཆེ་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་ཡོད་པ་མ་ཟད། ཁོང་གིས་འདས་པའི་དུས་ཡུན་ནང་ལ་ས་ཁུལ་དེ་ལ་ཕན་པའི་གི་ལས་དོན་ཡག་པོ་གནང་ཡོད་ལུགས་བརྗོད་འདུག་ཁོང་གི་ཨ་མ་ལགས་ནི་བོད་རིགས་ཤིག་ཡིན་པ་དང་། ཁོང་གི་ནང་མི་ལོ་ངོ་40སྔོན་དུ་ཨ་རི་ནང་གཞིས་སྤོས་བྱས་རྗེས་ཁོང་ཨ་རི་ནང་སྐྱེས་པ་ཞིག་རེད་འདུག་སྤྱིར་ཨོ་ཧ་ཡོ་མངའ་སྡེའི་ནང་ལ་མང་གཙོ་ཚོགས་པའི་གི་འོས་མི་འགའ་ཤས་ཡོད་ཀྱང་། ཕལ་ཆེར་འགྲན་རྩོད་མེད་པའི་གི་ངང་ལ་ཨ་ཧྥ་ཏ་ཁ་མ་ལགས་ལ་མང་གཙོ་ཚོགས་པའི་གི་འོས་མི་ལ་ཐོབ་རྒྱུ་ཡིན་པ་ཚོད་དཔག་དང་། ཁོང་གི་ཁ་གཏད་ནི་94ལོ་ནས་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་ཀྱི་འོས་མི་ཡིན་པ་དགུང་ལོ་65སོན་ཡོད་པའི་གི་སི་ཊིབ་ཆོབ་ཟེར་བ་དེ་ཡིན་འདུག་དངོས་གཞིའི་འོས་བསྡུ་དེ་ནི་འདི་ལོ་ཕྱི་ཟླ་11པ་གི་ཚེས་6ཉིན་ཡིན་པ་རེད། ཡང་འཇིགས་སྒྲུང་གློག་བརྙན་བཟོ་སྐྲུན་པ་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ད་རེས་ཐེངས་དང་པོ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འབྱོར་བྱུང་བ་དང་བསྟུན། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མི་རྣམས་ནས་ཁོང་ལ་ཕེབས་བསུའི་གསོལ་སྟོན་འདེགས་འབུལ་ཞུས་ཡོད། ཨ་རིའི་ཝི་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་གོ་སྒྲིག་ཞུས་པའི་གསོལ་སྟོན་འདེགས་འབུལ་གྱི་འདུ་འཛོམས་འདིའི་ཐོག་དོན་གྲུབ་དབང་ཆེན་ལགས་ནས་གསུང་བཤད་གནང་བའི་སྐབས། ཁྱོད་རང་ཚོ་མཉམ་དུ་ཐུག་ནས་ཐུག་པ་ལ་ཧ་ཅང་གི་དགའ་བོ་བྱུང་། ང་མང་པོ་ད་བཤད་ཡ་མེད། ང་ད་ལྟ་སྐད་ཆ་བཤད་མྱོང་ཁོ་རང་མེད་ནས་ཡི་གེ་དེ་འདྲའི་ཧ་གོ་མ་སློབ་གྲྭ་འགྲོ་མྱོང་ཡོད་པ་མ་རེད། ཨ་ནི་ངའི་གནས་ཚུལ་ད་རྣམ་པ་ཚོ་ཚང་མ་གིས་མཁྱེན་གྱི་རེད། ཨ་ནི་སང་ཉིན་གནངས་ཉིན་ད་ངས་ཅིག་བཤད་དགོས་ཡ་དེ་ཚང་མ་ནི་སང་ཉིན་གནངས་ཉིན་ག་ལེ་ག་ལེ་ད་རིམ་པས་རིམ་པ་ནས་ཅིག་གསལ་པོ་འདྲ་བོ་ཆགས་འགྲོ་གི་རེད། ཐུགས་རྗེ་ཆེ་ཞུ་ཡིན། དོན་གྲུབ་དབང་ཆེན་ལགས་ཕྱི་ཟླ་12པའི་ཚེས་25ཉིན་ཨ་རིའི་ཀ་ལི་ཧྥོ་ནི་ཡའི་མངའ་སྡེའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་བདེ་འབྱོར་ཐོག་རང་གི་ནང་མི་བུ་ཕྲུག་རྣམས་དང་ལྷན་འཛོམས་བྱུང་བ་ཞིག་ཡིན་པ་དང་། ད་རེས་ཐེངས་དང་པོ་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཕེབས་པ་ཞིག་ཡིན་པ་ལྟར། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནང་པ་བསྟན་འཛིན་ལགས་ནས་ཁོང་ལ་ཕེབས་བསུའི་མཇལ་དར་སྒྲོན་གནང་བ་དང་ཕྱོགས་མཚུངས་ཚོགས་གཙོ་ནང་པ་བསྟན་འཛིན་ལགས་ཀྱིས་གསུང་ཡག་ལ། ང་ཚོ་དེ་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ད་300ཙམ་ཡོད་རེད། འདི་ངོས་ད་ངས་ཀྱི་ཐུགས་རྗེ་ཆེ་གནང་ཞུ་ཡ་དེ་ལ་བྱ་བ་ལམ་ལྷོང་མུ་མཐུད་ནས་འབད་བརྩོན་ཡོང་ཞུ་ཡ་ཅིག་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་བར་དུ་མ་གཏོང་མི་ཙམ་ཅིག་ང་ཚོ་ཚོགས་པའི་ངོས་ནས་ངས་ཅིག་ཤོག་ཆག་ཅིག་ཕུལ་ཡ་བྱོས། ཐུགས་རྗེ་ཆེ་གནང་། རེད་ད། ད་ལྟ་འདི་ཙམ་མ་རེད། ད་ལྟ་འདི་ཆབས་ཅིག་ད་ང་ཚོ་ད་ལྟ་ཡན་ཆད་ད་བོད་ནང་ལ་ཡ་བོད་མི་གདུག་རྩུབ་མནར་གཅོད་ད་ལྟ་མྱོང་དང་མྱོང་བཞིན་པ་རེད། ད་ལྟ་ཡིན་ན་ང་ཚོ་ད་ལྟ་གཅིག་གི་འདིར་ཕེབས་པ་རེད་དེ། ད་ལྟ་ང་ཚོ་ལས་ཀ་དེ་འདྲ་འགྲུབ་ཡོད་མ་རེད། ད་ལྟ་བོད་ནང་ད་ལྟ་བོད་མི་བཞུགས་པ་དང་བོད་པའི་གི་ལས་ཀ་བྱེད་མཁན་ཚང་མ་ང་ཚོ་ད་ལྟ་མཇལ་ཡོད་མ་རེད། ང་ཚོ་ད་ལྟ་ཅི་ད་ང་ཚོ་རྒྱ་གར་ཡིན་ན་རེད། ཨ་མི་རི་ཀ་ཡིན་ན། ནུབ་ཕྱོགས་ག་བ་ཡིན་ན། ད་ལྟ་ཅིག་ང་ཚོ་སྤྱིར་བཏང་གི་གདོང་དམར་བོད་པ་ཟེར་མཁན་དེ་ང་ཚོ་ཤ་ཁྲག་གཅིག་པ་དེ་སྤྱིར་བཏང་ང་ཚོ་བོད་པ་གི་ད་ཅིག་ཡོད་པ་རེད། ང་ཚོ་ཡིན་ན་སེམས་ཤུགས་དེ། ཙང་ད་ལྟ་འདི་ང་ཚོའི་གི་ད་ལྟ་བོད་ནང་ལ་གཞིས་བཞུགས་ད་སྤྱིར་བཏང་གི་བོད་པའི་དོན་དག་ལས་ཀ་བྱེད་མཁན་ཚང་མ་ལ་ང་ཚོ་ད་ལྟ་ང་ཚོ་བརྗེད་མེད། ང་ཚོ་ལས་ཀ་མུ་མཐུད་ནས་བྱེད་ཀྱི་ཡོད། ངས་འདི་ཞུ་ཡ་ཡོད་རེད་པ་ལོ། བོད་མི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ནས་འཇིགས་བྲལ་ཞེས་པའི་གློག་བརྙན་བཟོས་པའི་རྗེས་རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་ཕྱི་ལོ་2008ནས་2014བར་མི་ལོ་6རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། མཐར་བཙོན་གྲོལ་ཐོབ་ནས་རང་ཁྱིམ་དུ་འབྱོར་ཡོད་ཀྱང་ལོ་3རིང་ཆབ་སྲིད་ཀྱི་ཐོབ་ཐང་རྩ་བ་ནས་མེད་པར་གནས་དགོས་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་གོང་ས་མཆོག་དང་རྗེས་འཇུག་པ་ཚོ་ལ་ཐེར་འདོན་གྱིས་དྲག་གནོན་གྱི་སྲིད་ཇུས་ཀྱི་ལག་བསྟར་བྱེད་རྒྱུ་ཡིན་འདུག་བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་ཁྲིམས་འགལ་ནག་ཚོགས་ཀྱི་གནས་ཚུལ་དང་ལོ་རྒྱུས་རྒྱབ་ལྗོངས་མཁོ་སྤྲོད་བྱེད་དགོས་པའི་གི་དོན་ཚན་22ཐེར་འདོན་གྱིས་དེ་དག་ལ་རྡུང་རྡེག་དྲག་པོ་གཏོང་རྒྱུ་ཡིན་པའི་གསལ་བསྒྲགས་ཤིག་ཟླ་བ་འདི་གི་ཚེས་10ཉིན་སྤེལ་ཡོད། དེའི་ནང་ལ་བདེ་འཇགས་དང་སྲིད་དབང་ལ་འཇིགས་སྐུལ་བཟོ་མཁན་དང་། ཏཱ་ལའི་རུ་ཚོགས་ལ་ཕན་ཚུན་འབྲེལ་བ་དང་ཁ་བྲལ་གྱི་ལས་འགུལ་སྤེལ་མཁན། དགོན་པ་ལ་རྒྱབ་རྟེན་བྱེད་པ། ཆོས་ལུགས་བེད་སྤྱོད་ཀྱིས་མི་མང་དང་མི་སྒེར་པ་ལ་སྟངས་འཛིན་བྱེད་མཁན། ཁྲིམས་འགལ་གྱི་ཚོགས་སྡེ་ཁག་དང་འབྲེལ་བ་དམ་ཟབ་ཡོད་མཁན་དང་། དབུ་མའི་ལམ་དང་ཕ་སྐད་སྲུང་སྐྱོབ་བྱེད་པ་སོགས་ལ་རྡུང་རྡེག་དྲག་པོ་བྱེད་རྒྱུ་ཡིན་པ་མ་ཟད། ཁྲིམས་ལུགས་གཞིར་བཟུང་ཁྲིམས་གཅོད་ནན་པོ་བྱེད་རྒྱུ་ཡིན་པའི་གི་དོན། དེ་དོན་ཤེས་མཁན་རིགས་ཡོད་ཚེ་ཤེས་རྟོགས་པ་ཚོས་རྩིས་སྤྲོད་དགོས་པའི་གི་བརྡ་ཁྱབ་བཏང་འདུག་སྤྱིར་ཁྲིམས་འགལ་གྱི་ནག་ཚོགས་ལ་རྡུང་རྡེག་ཟེར་བ་དེ། རྒྱ་ནག་ཁྱོན་ཡོངས་ཀྱི་ལས་འགུལ་ཞིག་ཡིན་ཡང་། བོད་ནང་དུ་རྒྱ་ནག་གིས་དེ་ནི་ཆབ་སྲིད་ཀྱི་ཁ་ཕྱོགས་ཤིག་ལ་བསྒྱུར་ནས་ཚབས་ཆེ་བའི་བྱ་སྟངས་ཤིག་ཡིན་པ་བོད་དོན་དབྱེ་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། ཡང་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཡོད་པའི་གི་རྒྱ་རིགས་གྲོགས་པོ་རྣམས་ལ་ལོ་གསར་གྱི་གསོལ་སྟོན་འདེགས་འབུལ་ཞུས་པ་དང་སྦྲགས། དོན་གཅོད་གསར་པ་ངོ་སྤྲོད་གནང་བའི་གི་གནས་ཚུལ་ཞིག་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནས་ཕྱི་ཟླ་2པའི་ཚེས་9གཟའ་པ་སངས་ཉིན་མོ་དེ། ཨ་ནི་མངའ་ཁུལ་ལ་ཡང་བཞུགས་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་གནང་མཁན་གྱི་རྒྱ་རིགས་ཁག་ཅིག་ལ་ཡང་ལོ་གསར་གྱི་གསོལ་སྟོན་དང་། ལྷག་པར་དུ་ཨ་ནི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ངོ་སྤྲོད་གནང་ཡས་ཀྱི་དགོང་དྲོའི་གསོལ་སྟོན་ཅིག་བཤམས་གནང་སོང་། 东德村先生，他是一位资深的藏人行政中央的公务员。那在还没有就职代表之前呢，他是担任教育部长。 ཐོག་མར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ད་རེས་ཨ་ནི་གསོལ་སྟོན་བཤམས་གནང་དགོས་པའི་གི་དགོས་པ་རྒྱུ་མཚན་དེ་གའི་ཅིག་ངོ་སྤྲོད་གནང་སོང་། དེ་ནས་ཨ་ནི་སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་དབྱིན་སྐད་ཐོག་ལ་ཡ། 2018, you know, has been, you know, observed as actually decided by the Central Tibetan Administration. ཕྱི་ལོ་2018ལོ་འདི་སྤྱི་བཏང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུའི་ལོ་ལ་སྲུང་བརྩི་ཞུ་རྒྱུའི་གི་གསལ་བསྒྲགས་གནང་ཡོད་རེད། ཨ་ནི་འཛམ་གླིང་ཡུལ་གྲུ་གང་ས་ལ་ཡོད་པའི་ད་བོད་མིའི་འདུས་སྡོད་ཚང་མས་ཀྱི་ད་རྒྱ་རིགས་དང་ཕྱི་རྒྱལ་བ་རྒྱ་གར་དེ་གས་དེ་ཨ་ནི་ད་བོད་དོན་ཐོག་ལ་ཡང་ལོ་མང་པོའི་རིང་ག་ལ་རྒྱབ་སྐྱོར་གནང་པ་དེ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ལས་འགུལ་མུ་མཐུད་ནས་སྤེལ་གནང་གི་རེད། Actually, now because this year of Tibet is all ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ཐོག་ལ་ཡང་ད་ལྟ་བར་དུ་སྐུ་ལས་འཛེམ་མེད་བསྐྱོན་གནང་པ་དང་དེ་གས་དེ་སྐོར་ལ་ཡང་ངོ་སྤྲོད་ཅིག་གནང་སོང་། 也是我的达赖喇嘛，也是我们汉人达赖喇嘛，回到西藏，回到中国。 དེ་ནས་ད་ཅིག་གསོལ་སྟོན་དེའི་སྐབས་ལ་ཡང་རྒྱ་རིགས་གསུམ་བཞི་ཅིག་གིས་གསུང་བཤད་གནང་པའི་སྐབས་ལ་ཡང་ད་གཙོ་ཆེ་ཤོས་ཨ་ནི་ཅིག་རྒྱ་རིགས་དང་བོད་རིགས་དེ་འབྲེལ་བ་བྱེད་དགོས་ཡ་གལ་ཆེན་པོ་རེད་གསུང་ཡ་དང་། ལྷག་པར་དུ་ཨ་ནི་རྒྱ་རིགས་དང་བོད་རིགས་གཞོན་སྐྱེས་ཚོས་ཀྱིས་ཨ་ནི་ཕར་ཚུར་གོ་རྟོགས་སྤེལ་རེས་དང་འབྲེལ་བ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་བྱུང་། 任佳琪这个观点，任佳琪过去就跟我讲，他说西藏的问题今天最重要。 ད་རྒྱ་རིགས་ཁག་གཉིས་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བོད་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་དང་རྒྱ་ནག་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་གསུངས་སོང་། 信仰在和那种冤屈在，才会用自焚的方式表达。所以那个是 ཡང་རྒྱ་རིགས་གཅིག་གིས་ད་ལྟའི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགྱུར་བ་གཏང་དགོས་ཡ་གལ་ཆེ་ཤོས་ཅིག་ནི་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཕེབས་བཅུག་པ་ཡིན་ན་དེ་ཨ་ནི་འགྱུར་བ་ཆེན་པོ་ཞིག་ཆགས་ཀྱི་རེད་གསུང་ཡ་དང་། ཨ་ནི་ད་བོད་པའི་ཐོག་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན། ཨ་ནི་ད་ག་ནང་བཞིན་དབུ་མའི་ལམ་གྱི་ཨ་ནི་སྲིད་བྱུས་གཏན་འབེབས་གནང་པ་དེ་ཨ་ནི་ཧ་ཅང་གི་ད་རྒྱ་དང་བོད་གཉིས་ཀ་ལ་ཕན་ཡ་ཅིག་རེད་ཅེས་གསུངས་ནས། ད་གང་ཅི་ད་རེས་རྒྱ་རིགས་དོན་གཉེར་བ་རྒྱལ་སའི་མངའ་ཁུལ་ལ་ཡོད་པའི་རྒྱ་རིགས་བོད་དོན་དོན་གཉེར་བ་དང་དམངས་གཙོ་དོན་གཉེར་བ་ཁག་ཅིག་ལ་ཡང་གསོལ་སྟོན་བཤམས་པའི་སྐབས་ལ་ཡང་ཁོ་རང་ཚོས་ད་བོད་པའི་གི་ཅིག་ཟས་སྣ་དང་ད་ག་ནང་བཞིན་ཨ་ནི་བོད་པའི་གི་རིག་གཞུང་དང་འབྲེལ་བའི་གཞས་ཞབས་བྲོ་གཟིགས་འབུལ་ཞུས་བྱས་བྱས་དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་མཛད་སྒོ་དེ་གྲུབ་སོང་། ཡང་ཨ་ཧྥེ་རི་ཀ་ཡི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་སན་ཏི་ཁ་ལེ་མྱང་མཆོག་གིས། རྒྱ་ནག་གཞུང་གིས་དཔལ་ལྡན་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀ་ལ་ཕེབས་པར་ངོ་རྒོལ་བྱས་པ་ནི་ཕྲུ་གུ་ཡིས་རྙོག་དྲ་བྱས་པ་དང་གཅིག་མཚུངས་ཡིན་ཞེས་རྒྱ་ནག་གཞུང་གི་བྱེད་བབ་ལ་སྐྱོན་བརྗོད་ཤུགས་ཆེན་གནང་འདུག་དེ་ཡང་ལྕམ་སྐུ་མཆོག་གིས་ང་ཚོས་རྒྱ་ནག་གཞུང་གི་གཡོ་སྒྱུ་གི་འོག་ལ་གནོན་ཤུགས་དེ་རིགས་ཆད་ཐུབ་ཐབས་རྩ་བ་ནས་མེད། གལ་ཏེ་རྒྱ་ནག་གཞུང་གིས་ཡུལ་འདི་ལ་ཚོང་འབྲེལ་བྱ་འདོད་མེད་ཚེ་འདི་སྡོད་དགོས་མ་རེད། ཕར་ལོག་ཕྱིན་ན་འགྲིག་པ་རེད། ལྷོ་ཨ་ཕི་རི་ཀ་ཡི་གླིང་ཆེན་གྱི་མངའ་ཁོངས་མིན་པ་ཤེས་ནས་ང་ཚོ་ལ་གནོན་ཤུགས་སྤྲོད་རྒྱུ་གི་དུས་ཚོད་དེ་སྔ་ནས་རྫོགས་ཟིན་ཞེས་གསུངས་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་སྤེལ་ཡོད་པ་ཡིན་ན། ཕྱི་འབྲེལ་དྲུང་ཆེའི་མཚན་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ཀྱང་གནད་དོན་འདི་ནི་ཡ་མཚན་པ་ཞིག་ལ། ཉེ་ལམ་སྲིད་སྐྱོང་ལགས་ལྷོ་ཨ་ཕི་རི་ཀ་ཡི་ནང་ལ་ངོ་རྒོལ་བྱེད་མཁན་ཚོའི་ལག་ཏུ་རྒྱ་ནག་གཅིག་གི་སྲིད་བྱུས་ཟེར་བའི་གི་ཞ་ཡིག་ཁྱེར་འདུག་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ཀྱི་གྱོང་རིའི་འོག་ལ་བོད་མི་ཡོངས་ལ་མིང་དོན་མཚུངས་པའི་གི་རང་སྐྱོང་གི་གནས་བབ་ཐོབ་ཐབས་བྱེད་བཞིན་པ་ལས། རྒྱ་ནག་དང་ཁ་བྲལ་གྱི་རང་བཙན་རྩོད་ཀྱི་མེད། བོད་མིའི་འཐབ་རྩོད་ནི་ལྷོ་ཨ་ཕི་རི་ཀའི་ཡུལ་གྱི་རྩ་ཁྲིམས་ནང་ལ་གསལ་བ་བདེན་པ་དང་འཚེ་བ་མེད་པ་འདྲ་མཉམ་མང་གཙོ་སོགས་གཞི་ལ་བཞག་པའི་གི་ལས་འགུལ་ཞིག་ཡིན་ཞེས་གསུངས་ཡོད་པ་རེད། ཡང་ཡུ་རོབ་བོད་རིགས་གཞོན་ནུ་ཚོགས་པའི་གི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་རང་བཙན་གཙང་མ་ཡིན་པའི་གི་གསལ་བསྒྲགས་མཛད་དེ། མི་ལོ་105འཁོར་བའི་གི་རྗེས་དྲན་བོད་ཀྱི་ལོ་རྒྱུས་ངོ་སྤྲོད་དང་འབྲེལ་བའི་སྐོར་ལ་གནས་ཚུལ་ཞིག་གཟིགས་རོགས་ཞུ། སུད་སི་གྲོང་ཁྱེར་ཛུ་རིག་གི་ཁེ་ཁེ་གེ་མ་ཏི་ཚོགས་ཁང་ཆེན་པོའི་ནང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་གོ་སྒྲིག་འོག་གཞོན་ནུ་ཕོ་མོ་མི་གྲངས་200ཙམ་ལྷན་འཛོམས་ཀྱིས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་1913གྱི་ལོར་བོད་རང་བཙན་གཙང་མ་ཡིན་པའི་བཀའ་རྩ་འགྲེམས་བསྒྲགས་མཛད་དེ་མི་ལོ་ཆེན་པོ་105འཁོར་བའི་རྗེས་དྲན་བོད་ཀྱི་རྒྱལ་རབས་ལོ་རྒྱུས་ངོ་སྤྲོད་དང་གཏམ་བརྗོད་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་གནང་སོང་། རྗེས་དྲན་མཛད་སྒོའི་སྟ་གོན་དུ་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་བློས་གཏོང་ཆེན་པོ་གནང་མཁན་ཐམས་ཅད་ཀྱི་སྙིང་སྟོབས་ལ་རྗེས་སུ་ཡི་རངས་ཞུ་སླད་མྱ་ངན་གུས་འདུད་ཞུས་པ་དང་ཆབས་ཅིག་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་རང་བཙན་གཙང་མ་ཡིན་པའི་བཀའ་རྩ་གསལ་བསྒྲགས་མཛད་པའི་བཀའ་སྩལ་དགོངས་དོན་དང་བོད་ཀྱི་རྒྱལ་རབས་ལོ་རྒྱུས་མདོར་བསྡུས་ངོ་སྤྲོད་གནང་དོན་དུ། Ja, stattgefunden hat. Das Motto hieß "Be Tibet, be proud of our history". Das Ziel war, dass wir den Fakt der tibetischen Unabhängigkeit hervorheben und dass er nie in Vergessenheit gerät. Wir haben ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་སྐོང་ཚོགས་ཞུས་པའི་ལྷན་ཚོགས་འདི་བཞིན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་རང་བཙན་གཙང་མ་ཡིན་ཞེས་ཡོངས་ཁྱབ་གསལ་བསྒྲགས་མཛད་པའི་ཉིན་ཞིག་སྲུང་བརྩི་ཞུ་གི་ཡོད་དུས། གལ་འགངས་ཆེ་ཤོས་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་བྱུང་རིམ་གཞོན་ནུ་ཕོ་མོ་ཚོར་ངོ་སྤྲོད་ཞུ་རྒྱུ་དེ་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། དཔེར་ན་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་དུས་སུ་བོད་འདི་བཞིན་སྟོབས་འབྱོར་ཤུགས་དང་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་ཀྱི་གནས་བབ་ཆ་ཚང་བཟུང་བ་ཙམ་དུ་མ་ཟད། སྐབས་དེ་དུས་རྒྱ་ནག་ཀྱང་བོད་ལ་བསྟུན་མཁས་བྱེད་དགོས་ཀྱི་ཡོད། དེ་བཞིན་བོད་དང་མན་ཇུ་གོང་མའི་དབར་གྱི་འབྲེལ་བ་དེ་མཆོད་ཡོན་སྦྱིན་བདག་གི་འབྲེལ་བའི་རྨང་གཞིའི་འོག་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་ལ་རྒྱ་བཟུང་བཞིན་པའི་སྐབས། 1910ལོ་མན་ཇུའི་དམག་དཔུང་གིས་མཆོད་ཡོན་སྦྱིན་བདག་གི་ལ་རྒྱ་དོར་ཏེ་རང་སྣང་གང་དྲན་གྱིས་བོད་སར་བཙན་འཛུལ་བྱས་པའི་རྐྱེན་གྱིས་མཆོད་ཡོན་སྦྱིན་བདག་གི་འབྲེལ་བ་དེ་ཡང་མིང་གི་ལྷག་མ་ཙམ་དུ་གྱུར་བ་ཙམ་དུ་མ་ཟད། སྐབས་དེར་བོད་མི་རྣམས་ནས་དཔའ་ངར་སྙིང་སྟོབས་ཆེན་པོའི་སྒོ་ནས་མན་ཇུའི་དམག་དཔུང་ལ་འཐབ་འཛིང་གིས་མཐར་མན་ཇུའི་དམག་དཔུང་རྣམས་ནས་གཞུང་འབྲེལ་གྱི་ཐོག་ནས་བོད་གཞུང་ལ་མགོ་བཏགས་ཞུས་པའི་རྗེས་རྒྱ་མི་རྣམས་རྒྱ་ཡུལ་ལ་ཕྱིར་འབུད་གནང་བ་དང་ཆབས་ཅིག་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་ཡོངས་ཁྱབ་གསལ་བསྒྲགས་མཛད་པ་དང། དེ་བཞིན་རྒྱལ་མཆོག་སྐུ་ཕྲེང་14པའི་སྐུ་དུས་1950འི་ནང་རྒྱ་ནག་གུང་ཁྲན་ཏང་གིས་བོད་སར་བཙན་འཛུལ་བྱེད་པའི་སྐབས་སུའང་བོད་ཀྱི་གནས་བབ་འདི་རང་བཙན་གཙང་མའི་རྒྱལ་ཁབ་ཀྱི་གནས་བབ་ཆ་ཚང་དངུལ་ལོར་འགྲེམས་སྤེལ་པར་སྐྲུན་དང་ཡིག་ཟམ་གློག་འཕྲིན་བདག་སྐྱོང་། རྒྱལ་སྲུང་དམག་རྫོང་གཉེར། རྒྱལ་ཁབ་གཞན་དང་ཕྱི་འབྲེལ་གྱི་འབྲེལ་བ་བཅས་སྒོ་གང་ས་ནས་རང་བཙན་རྒྱལ་ཁབ་ཅིག་གི་བདག་དབང་ཆ་ཚང་ཡོད་པ་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ལྷན་ཚོགས་ནས་མཁྱེན་རྟོགས་ཡོད་ཅེས་ལོ་རྒྱུས་མདོར་བསྡུས་ངོ་སྤྲོད་གནང་པའི་རྗེས། བཙན་བྱོལ་ནང་འཚར་ལོངས་གནང་བཞིན་པའི་གཞོན་ནུ་ཕོ་མོ་ཚོར་གཞིས་ལུས་བོད་འབངས་རྣམས་ཀྱི་སྙིང་སྟོབས་ལ་མིག་དཔེ་བལྟས་ཏེ་སྤྱི་དོན་གྱི་ཆེད་སྔར་ལས་ལྷག་པའི་ཞབས་འདེགས་སྒྲུབ་དགོས་པའི་སྐུལ་མ་མཚོན་པའི་ས་བྱི་ཞི་རྒོལ་ཆེན་པོའི་སྐབས་ཀྱི་གཞིས་ལུས་བོད་འབངས་རྣམས་ནས་རྒྱ་ནག་གཞུང་གི་དབང་སྒྱུར་ངོ་རྒོལ་སྐད་འབོད་གནང་སྐབས་རྒྱ་ནག་ཉེན་རྟོག་པས་དྲག་གནོན་བྱས་པའི་དངོས་བྱུང་གློག་བརྙན་དང་གཏམ་བརྗོད་འདྲེས་མ་ཞིག་ཀྱང་གཟིགས་འབུལ་གནང་སོང་། མཚམས་འདིར་གཏམ་བརྗོད་འཁྲབ་སྟོན་འཁྲབ་ཁྲིད་གནང་མཁན་ནས་གཏམ་བརྗོད་ཀྱི་ནང་དོན་ངོ་སྤྲོད་གནང་དོན་དུ། ད་ལྟ་བར་དུ་ང་ཚོ་གཞོན་ནུ་ལ་གཏམ་བརྗོད་འཁྲབ་ཡ་དེ་ཨེ་འདྲ་མང་པོ་བྱུང་ཡོད་མ་རེད། འདི་ཡིས་ང་ཚོ་དམིགས་བསལ་དེ་རིང་ང་ཚོ་དེ་གཏམ་བརྗོད་ཆུང་ཆུང་ཞིག་ད་རེས་བྱས་རེད། 2008་ཀྱི་ཟིན་ཐོ་བླངས་ཀྱི་བོད་ལ། འདི་བྱས་ནས་གཞོན་ནུ་ཚོ་སེམས་འགུལ་ཐེབས་ཡ་དང་སེམས་ཤུགས་ཆེར་འགྲོ་ཡ་དོན་དག་རེད་པས། རེད་རེད། ང་ཚོ་འདི་ཡང་ན་དམིགས་ཡུལ་འདི་རེད། སེམས་ཤུགས་འཕར་ཡ་བྱས་ཏེ་མི་ཁ་ཤས་འདི་སེམས་ངུ་ཤོར་ཡ་བྱས། ཡིན་ནའི་ང་ཚོ་གཙོ་བོ་ང་ཚོ་འདི་ལ་ང་ཚོ་བོད་ཀྱི་རྡོག་རྩ་གཅིག་སྒྲིལ་བྱེད་ཡ་བྱས། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་དེ་བཞིན་ཡོ་རོབ་མངའ་ཁུལ་ནས་གཞོན་སྐྱེས་ཀྱི་ཚོགས་སྡེ་ཆེ་ཤོས་དེ་ཡིན་པ་བཞིན། སུད་སི་ནང་ཚོགས་ཆུང་དགུ་དང་འཇར་མན་ནང་ཚོགས་ཆུང་གཅིག་ཨོ་སི་ཀྲི་ཡ་ནང་ཚོགས་ཆུང་གཅིག་ཧོ་ལན་ནང་ཚོགས་ཆུང་གཅིག་བཅས་ཁྱོན་བསྡོམས་ཚོགས་ཆུང་12དང་ཚོགས་མི་400ལྷག་ཙམ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། ཡང་ཡོ་རོབ་བྱང་མའི་ལ་ཏི་ཝི་ཡའི་གྲོས་ཚོགས་འཐུས་མི་20ཐམ་པ་ཡི་མཚན་རྟགས་བཀོད་དེ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་བཤེར་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་འདུག་རྒྱ་ནག་གཞུང་གིས་ཕྱི་ཟླ་དང་པོ་གི་ཚེས་4ནས་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཆུ་ཚོད་4ཡི་རིང་ བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཀྱང་ཁྲིམས་ཐག་བཅད་མེད་པ་ལ་བརྟེན། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་བྱེད་དགོས་པ་མ་ཟད། ཁྲིམས་བཤེར་སྐབས་རྒྱལ་སྤྱིའི་ཁྲིམས་དང་མཐུན་པ། དེ་བཞིན་ཟུར་ཉན་པ་སོགས་ཡོད་པའི་གི་ཐོག་ཁྲིམས་བཤེར་བྱ་དགོས་པའི་གི་འབོད་སྐུལ་གནང་འདུག། ལ་ཏི་ཝི་ཡའི་གྲོས་ཚོགས་ཀྱི་འཐུས་མི་མ་ཟད། དེ་སྔོན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་འཇར་མ་ནིའི་གྲོས་ཚོགས་ཀྱི་འཐུས་མི། ཕ་རི་སིའི་གྲོས་ཚོགས་གོང་མའི་གི་འཐུས་མི་ཁག་ཅིག་ནས་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་གྱི་ཁྲིམས་བཤེར་བྱ་དགོས་པའམ་ཡང་ན་མགྱོགས་མྱུར་ངང་གློད་གྲོལ་གཏོང་དགོས་རེད་ཅེས་ཛ་དྲག་གི་འབོད་སྐུལ་ཡང་གནང་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ནིའུ་ཡོག་གསར་ཤོག་ཐོག་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་སྐོར་ལ་བཅར་འདྲི་དང་ལེན་བྱས་པའི་གི་བརྙན་པར་དེ་རྒྱ་ནག་གཞུང་གི་ཁྲིམས་ཁང་གིས་ཁོང་ལ་ཁྲིམས་བཤེར་གྱི་སྐབས་སུ་ནག་ཉེས་ཀྱི་དཔང་པོའི་ཚུལ་དུ་ཡང་བཏོན་ཡོད་འདུག། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་2013ལོ་ནས་བཟུང་གཞི་རིམ་འོག་མའི་སློབ་གསོའི་ཡར་རྒྱས་གཏོང་ཆེད་ལས་དོན་ཁག་ཅིག་སྤེལ་ཡོད་པའི་གི་ཁོངས་ནས་བྱིས་པའི་ཀློག་རྩལ་ལས་གཞིའི་སྐོར་ལ་ངོ་སྤྲོད་ཞུས་པ་ཞིག་སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་ནས། བཙན་བྱོལ་བོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་སྤྱི་ལོ་2013ལོ་ནས་བཟུང་གཞི་རིམ་འོག་མའི་སློབ་གསོ་ཡར་རྒྱས་གཏོང་ཆེད་ལས་དོན་ཁག་ཅིག་སྤེལ་ཡོད་པའི་ཁོངས་ནས་བྱིས་པའི་ཀློག་རྩལ་ལས་གཞི་ཞེས་པ་ཞིག་དམིགས་བསལ་སྤེལ་ཡོད། ང་ཚོ་བྱིས་པའི་ཀློག་རྩལ་དེ་ཡར་རྒྱས་གཏང་དགོས་དུས་ཀློག་ཡས་ཀྱི་རྒྱུ་ཆ་མང་པོ་ཞིག་དགོས་དུས་ག་ལ། ང་ཚོས་ད་ལྟ་སོན་རྩ་བྱིས་པའི་དེབ་ཕྲེང་40ཅིག་གསར་འདོན་གནང་ཡས་ཀྱི་རྩོམ་ཡས་འགོ་བཙུགས་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་ནང་གི་ད་བྱིས་པའི་སྒྲུང་སྐད་གྲགས་ཙམ་མང་པོ་ཅིག་བོད་བསྒྱུར་གནང་ཡས་ཀྱི་ལས་འཆར་གཉིས་པ་འདུག་འགོ་བཙུགས་ཡོད་རེད། ད་ག་ནང་བཞིན་ཀློག་རྩལ་འདི་ཅིག་སྤུ་གུ་དེ་ཚོ་ཡག་པོ་ཡོང་ཡས་ལ་ཨ་ནི་གཞི་རིམ་འོག་མའི་དགེ་རྒན་དེ་ཚོ་ལ་ཀློག་རྩལ་ཡག་པོ་དགོས་ཀྱི་ཡོད་ཙང་གཞི་རིམ་འོག་མའི་དགེ་རྒན་ཆ་ཚང་ལ་ད་ཀློག་རྩལ་གྱི་ཟབ་སྦྱོང་ཅིག་གོ་སྒྲིག་ཏུ་རིམ་པས་ཞུས་ཡོད་རེད། ད་ག་ནང་བཞིན་ད་འཛིན་གྲྭ་སོ་སོའི་ནང་ལ་ཅིག་ཀློག་ཡས་དཔེ་དེབ་བཞག་ཡས་དོན་དག་ལ་འཛིན་གྲྭའི་དཔེ་མཛོད་ཁང་གསར་འཛུགས་གནང་ཡས་ཀྱི་ལས་འགུལ་བཙུགས་ཡོད་རེད། དེ་བཞིན་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་དང་ཕ་མར་ཡང་ཟབ་སྦྱོང་གནང་འདུག། བྱིས་པའི་ཀློག་རྩལ་ལབ་པ་ཙམ་གྱིས་བྱིས་པ་སྤུ་གུ་ཆུང་ཆུང་ཀློག་ཡས་ཤིག་རེད། སྤུ་གུ་ཆུང་ཆུང་ལ་དེབ་ཁ་ཤས་ཤིག་ཁོ་ཚོ་མདུན་ལ་བཀྲམ་པ་ཙམ་གྱིས་ལྟ་ཀློག་ལབ་ན་འདི་རྒྱུན་འཁྱོངས་པ་ཅིག་དང་གྲུབ་འབྲས་ཐོན་པ་ཅིག་ཡོང་གི་མ་རེད། བྱས་ཙང་འདིའི་ལས་གཞི་དེ་ཧ་ལས་པའི་གལ་ཆེན་པོ་རེད། གང་ཡིན་ཟེར་ན་འདིའི་ལས་གཞིའི་ཁོངས་སུ་ཨ་ནི་གཞི་རིམ་འོག་མ་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་གྱི་དགེ་རྒན་ཆ་ཚང་ལ་ཟབ་སྦྱོང་འདི་ཕུལ་ཟིན་པ་རེད། བྱིས་པའི་ཀློག་རྩལ་གྱི་ལས་གཞི་འདིར་དམིགས་ཏེ་ཤེས་རིག་ལས་ཁུངས་ནས་བྱིས་སྒྲུང་བོད་བསྒྱུར་དང་བྱིས་སྒྲུང་གསར་རྩོམ་གནང་བའི་སྐབས་བོད་པའི་ཕྲུ་གུའི་སེམས་ཁམས་གོམས་གཤིས་དང་མཐུན་ལ་སློབ་གསོའི་རང་བཞིན་ལྡན་པའི་སྒྲུང་དེབ་པར་སྐྲུན་གནང་བཞིན་ཡོད་འདུག། ང་ཚོའི་ངོས་ནས་ད་ལྟ་ནང་དོན་མི་འདྲ་བ་བརྗོད་གཞི་ལྔ་ཆགས་ཡོད་པ། དང་པོ་དེ་སེམས་ཅན་རེད། བོད་ཀྱི་སྒོ་ཕྱུགས་སེམས་ཅན་སྐོར་རེད། གཉིས་པ་དེ་དུས་ཆེན་རེད། བོད་པའི་དུས་ཆེན་ཁག་དང་མི་སྣ་ངོ་སྤྲོད་འདྲ་པོ་ཆགས་བསྡད་ཀྱི་རེད། གསུམ་པ་དེ་ང་ཚོ་བོད་པའི་གི་ཡོངས་ཁྱབ་རྩེད་མོ་རེད། སྤུ་གུ་ཆུང་ཆུང་རྩེད་མོའི་རིགས་རེད། ཨ་ནི་བཞི་པ་དེ་ཨ་ནི་ཞལ་ལག་རིགས་རེད། ང་ཚོ་བོད་པའི་གི་དུས་རྒྱུན་བེད་སྤྱོད་བྱེད་མི་ཞལ་ལག་རེད། ད་ག་ནང་བཞིན་ལྔ་པ་དེ་ཨ་ནི་འབྲེལ་ལམ་རེད། སོ་སོ་གྲོགས་པོ་རེད། གྲོགས་མོ་རེད། ཨ་ཞང་རེད། དེ་འདྲའི་ཐོག་འབྲེལ་ལམ་རེད། ད་བརྗོད་གཞི་འདི་ལྔ་ཐོག་ཡོད་རེད། ཡང་འཛིན་གྲྭའི་དཔེ་མཛོད་ཁག་ནང་བོད་ཡིག་གི་བྱིས་པའི་སྒྲུང་དེབ་སྣ་མང་ཡོད་པའི་སྐོར་ལ་ངོ་སྤྲོད་གནང་བར། འཛིན་གྲྭའི་དཔེ་མཛོད་ཀྱི་དམིགས་བསལ་ཁྱད་ཆོས་དེ་བོད་ཡིག་སྒྲུང་དེབ་རྐྱང་རྐྱང་རེད། འདིའི་ནང་ལ་སོན་རྩ་བྱིས་པའི་དེབ་ཕྲེང་གི་དབུ་ཅན་དང་དབུ་མེད་ཀྱི་སྒྲུང་དེབ་40། 40 40 80། ད་ག་ནང་བཞིན་གྱི་གྲགས་ཅན་བྱིས་སྒྲུང་སྤྱི་དང་ཕྱི་རྒྱལ་རེད། རྒྱ་གར་རེད། དེ་འདྲའི་གི་སྒྲུང་དེབ་ཡག་པོ་འདུག་ཟེར་མཁས་པ་ལ་བཀའ་འདྲི་ཞུས་བྱས་བདམས། འདི་བོད་སྐད་ཐོག་ནས་ང་ཚོས་བོད་ཡིག་ཐོག་ནས་འདུག་བསྒྱུར། ད་ག་ནང་བཞིན་གྱི་སམ་བྷོ་ཊ་གི་བརྩམས་གནང་རྒྱུ། ད་ག་ནང་བཞིན་བོད་ཁྱིམ་གྱི་བརྩམས་གནང་རྒྱུ། ད་ག་ནང་བཞིན་གྱི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁ་ཤས་ཡང་ཁ་ཤས་སོ་སོའི་གི་ཁུར་བླངས་བྱས་ནས་དེབ་བརྩམས་གནང་རྒྱུ་དེ་འདྲའི་གི་བོད་ཡིག་སྒྲུང་དེབ་རིགས་མ་འདྲ་བ་མང་པོ་ཡོད་རེད། ལས་གཞི་འདིས་ད་ལྟ་བར་བཙན་བྱོལ་ནང་གི་བོད་ཕྲུག་ཁྲི་གཅིག་ལྷག་ཙམ་ལ་ཕན་ཐོགས་ངེས་ཅན་བྱུང་ཡོད་འདུག། ང་ཚོའི་གི་ད་ལྟ་རྡ་ས་བོད་ཁྱིམ་ཁྱབ་ཁོངས་རེད། མ་སུ་རི་བོད་ཁྱིམ་ཁྱབ་ཁོངས་རེད། ད་ག་ནས་རྡ་སྟེང་བོད་ཁྱིམ་ཁྱབ་ཁོངས་རེད། ཆ་ཚང་གི་ད་ལྟ་སློབ་ཕྲུག་14066་ཙམ་ལ་ཐུགས་ཕན་གསོས་ཐུབ་ཞུ་ཡ་དེ་ཡིན། ཕ་མའི་ངོས་ནས་ཀྱང་ཕྲུ་གུར་སྒྲུང་དེབ་ཀློག་རྒྱུ་འདི་ཕྲུ་གུའི་འཚར་ལོངས་དང་སློབ་གསོའི་ཐད་གལ་ཆེན་པོ་ཆགས་ཡོད་པ་མ་ཟད། བཙན་བྱོལ་ནང་སྤེལ་བའི་བྱིས་པའི་ཀློག་རྩལ་གྱི་ལས་གཞི་འདིས་བོད་ཕྲུག་ཚོའི་སློབ་གསོའི་རྨང་གཞི་བརྟན་པོ་ཡོང་ཐུབ་པའི་ཆ་ཤས་ཤིག་ཡིན་པར་ངོས་འཛིན་གནང་གི་འདུག། ད་ང་ཚོའི་རེ་བ་འདྲ་པོ་ཅིག་ག་རེ་ཡིན་ཟེར་ལབ་པ་ཡིན་ན། བྱིས་པའི་ཀློག་རྩལ་ལས་གཞི་འདི་ལམ་ནས་སྤུ་གུ་དེ་ཚོ་ཀློག་ཡག་པོ་ཆགས་ཐུབ་པ་དང་། ལྷག་པར་དུ་མ་འོངས་པར་ཨ་ནི་སློབ་སྦྱོང་གི་གཞི་རྟེན་དེ་གསལ་པོ་བཙུགས་ཐུབ་པ་དེ་ང་ཚོ་རེ་བ་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། མ་འོངས་པ་ལ་དམིགས་བསལ་གྱི་བོད་པའི་སྤུ་གུ་ཚང་མ་བོད་པའི་གི་ད་ཁོང་ཚོ་མི་རབས་ཆུང་ངུ་དང་མ་འོངས་པ་གི་མི་རབས་ཚང་མ་ཀློག་ཡ་ལ་དགའ་བོ། ཀློག་ཡ་ལ་དགའ་བོ་ཡོད་ན་རང་བཞིན་གྱི་བསམ་བློ་བཏང་སྟངས་ཡར་རྒྱས། སྤྱི་ཚོགས་ཡར་རྒྱས་ཅིག་དེ་འདྲའི་གི་རེ་བ་ཅིག་ཡོད་རེད། བྱིས་པའི་ཀློག་རྩལ་གྱི་ལས་གཞི་འདི་བརྒྱུད། ད་ཆ་བོད་ཕྲུག་མང་པོས་སྒྲུང་དེབ་ཀློག་རྒྱུར་དོ་སྣང་དང་། བོད་སྐད་ཐོག་ནས་སྒྲུང་མང་པོ་བཤད་ཐུབ་ཀྱི་ཡོད་འདུག་ལ། ཤེས་རིག་ལས་ཁུངས་ནས་ཀྱང་མུ་མཐུད་འབད་བརྩོན་གནང་མུས་རེད་འདུག། ལོ་རེ་རེའི་ནང་ལ་ང་ཚོས་ཉུང་མཐའ་ལ་བོད་བསྒྱུར་བྱིས་པའི་དེབ་ག་ལོ་རེ་15ཙམ་ང་ཚོས་བཏོན་ཡས་ཀྱི་འཆར་གཞི་འདྲ་པོ་ཞིག་ད་བང་བསྒྲིགས་བསྡད་ཀྱི་ཡོད། ད་ག་ནང་བཞིན་ང་ཚོ་བྱིས་པའི་སྒྲུང་གསར་རྩོམ་ད་ཅིག་ལྔ་ནས་10བར་དུ་ང་ཚོ་བཏོན་ཡས་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་སྒྲོལ་མ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ཡང་རྒྱ་ནག་གཞུང་གི་དཔོན་རིགས་ཤིག་བོད་ནང་གི་གྲོང་གསེབ་ཞིག་ཏུ་སླེབས་ཏེ་བོད་སྐད་ཀྱི་ཐོག་ལ་དབུལ་ཕོངས་ལ་རོགས་སྐྱོར་གྱི་རྒྱ་གཞུང་གི་སྲིད་ཇུས་སྐོར་ལ་བཤད་བཞིན་པའི་བརྙན་པར་ཞིག་ཕྱིར་ཐོན་ཡོད། བོད་མི་རྣམ་པས་དེའི་ཐོག་ལ་བསམ་ཚུལ་མི་འདྲ་བ་ཡོང་བཞིན་ཡོད་འདུག་ཉེ་ཆར་ཕྱི་ཟླ་2པ་གི་ཚེས་7ཉིན་བོད་ནས་ཐོན་པའི་གི་གནས་ཚུལ་ཞིག་སྤྱི་ཚོགས་དྲ་ལམ་ཐོག་ཏུ་ཁྱབ་སྤེལ་བྱེད་ཀྱི་ཡོད་པ་རེད། རྒྱ་མི་དཔོན་རིགས་ཁོ་གིས་ཁྱོད་ཚོའི་ཀུན་དགའ་གྲོང་ཚོ་ལ་སླེབས་དུས་མེས་རྒྱལ་ལ་དགའ་ཞེན་དགོས་པ་དང་མ་ཟད་རྒྱ་ནག་དབུས་སྲིད་གཞུང་ལ་དགའ་མོས་དགོས་པ་དང་སྤྱི་ཚོགས་བརྟན་ལྷིང་ལའང་སྲུང་སྐྱོབ་དགོས་པ་རེད་ཅེས་སོགས་འདི་ལྟར་བརྗོད་འདུག། མོ་རེ་པ་ཀུན་དགའ་གྲོང་ཚོ་ལ་སླེབས་དུས། མེས་རྒྱལ་ལ་ཡིན་གཅིག་མིན་གཅིག་དགའ་ཞེན། ཏང་ཀྲུང་དབྱང་ལ་ཡིན་གཅིག་མིན་གཅིག་དགའ་ཞེན། ང་ཚོ་ཡིན་གཅིག་མིན་གཅིག་སྤྱི་ཚོགས་ལ་སྤྱི་ཚོགས་བརྟན་ལྷིང་སྲུང་སྐྱོང་། ང་ཚོ་སོ་སོ་གི་ལག་པ་བརྟེན་ནས་སོ་སོ་གི་འཚོ་བ་ཡག་པོ་གི་གཞུག་གུ་གཞུག་གུ་ལ་ང་ཚོ་གི་འཚོ་བ་ཡག་རུ་ཡག་རུ་འགྲོ་ཞིང་། ང་ཚོ་སྐུ་གཟུགས་གསལ་ཐང་དང་ཁྱིམ་གཞིས་སྐྱིད་པོ། བཀྲ་ཤིས་བདེ་ལེགས་སྨོན་འདུན་ཞུ། ཐུགས་རྗེ་ཆེ། ཡང་གནས་ཚུལ་ཡོང་ཁུངས་གཞན་ཁག་ནས་བརྗོད་པ་ལྟར་ན། རྒྱ་ནག་གཞུང་གིས་དབུལ་སེལ་ཕྱུག་འགྱུར་ཞེས་པའི་གི་སྲིད་ཇུས་ཤིག་ལག་བསྟར་གྱིས་2020ལོ་ནས་བཟུང་དབུལ་ཕྱུག་ཁྱིམ་ཚང་དེ་དག་ཕྱུག་འགྱུར་གྱི་ལམ་དུ་བཞག་སྟེ། རང་སོ་སོའི་ངོས་ནས་དཔལ་འབྱོར་འཚོ་སྒྲུབ་དང་ཉིན་རེ་ནས་ཉིན་རེའི་འཚོ་བ་ཡར་རྒྱས་ཀྱི་རྣམ་པའི་སྒོ་ནས་རོལ་ཐུབ་པའི་གི་འཆར་གཞི་ལག་བསྟར་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྲིད་གཞུང་ནས་སྤྲད་པའི་གི་རྣམ་གྲངས་ལྟར་ན། ཉུང་མཐའ་ཡང་དབུལ་སྐྱོར་ཁྱིམ་ཚང་རེ་ལ་རྣམ་གྲངས་ཀྱི་རོགས་དངུལ་རྒྱ་སྒོར་100000ནས་3བར་ལ་བསྟན་གྱི་ཡོད་འདུག་དབུས་ནས་ཞིང་ཆེན་དང་ཁུལ་རྫོང་བཅས་སུ་བརྒྱུད་ནས་མཐར་དངུལ་དེ་ས་གནས་སུ་འབྱོར་བའི་གི་སྐབས་སུ། ས་གནས་དཔོན་རིགས་ཚོའི་མགོ་བདེ་འཁྲབ་སྟེ་གཞུང་དངུལ་གྲངས་ཚོད་ཇི་བཞིན་དུ་མང་ཚོགས་ཀྱི་ལག་ཏུ་མ་སྤྲོད་པའི་ལྐོག་ཟ་བྱས་པའི་གི་གནས་ཚུལ་ཡང་ཐོན་བཞིན་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་སེར་བྱེས་གྲྭ་ཚང་གི་ནང་དུ་དད་ལྡན་སེར་སྐྱ་མང་ཚོགས་ལ་ལོ་རྒྱུས་རང་བཞིན་ལྡན་པའི་སེ་ར་འཕོ་འགྱུར་གཏོང་བའི་གི་སྐོར་ལ་གནས་ཚུལ་ཞིག་བཏང་འདུག། སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་འགྲོ་བ་སེམས་ཅན་རྣམས་ལ་ཕན་པའི་ཆེད་དང་། ལྷག་པར་དུ་སེར་བྱེས་གྲྭ་ཚང་གི་སྔར་གྱི་ཕྱག་སྲོལ་བཟང་པོ་དེ་ཉིད་མ་ཉམས་པར་རྒྱུན་འཛིན་ཡོང་རྒྱུའི་ཆེད་དུ་དམིགས་ཏེ། བོད་ཟླ་12པའི་ཚེས་27ཉིན་གྱི་ཞོགས་པ་བྱེས་ཀྱི་གདན་ས་ཆེན་མོ་སེར་བྱེས་མཁས་སྙན་གྲྭ་ཚང་གི་ནང་དུ་དད་ལྡན་སེར་སྐྱ་མང་ཚོགས་ལ་ལོ་རྒྱུས་རང་བཞིན་ལྡན་པའི་སེར་བྱེས་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པའི་མཇལ་ཁ་བཏང་གནང་སོང་། ལུས་ཕུང་ཆེན་མཇལ་ཡ་དེ་ཨ་ནི་སྤྱིར་པའི་སངས་རྒྱས་ཀྱི་བསྟན་པ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཡ། ལྷག་པར་དུ་དེ་ནི་པའི་གྲྭ་ཚང་འདིའི་གི་པའི་ཐུན་མོང་མ་ཡིན་པའི་ཕྱག་བཞེས་དེ་ཚོ་མ་ཉམས་པ། འོ་ད་དགོས་པ་རྒྱུ་མཚན་མང་པོ་ཅིག་ལ་འོ་ཐུགས་རྗེ་ཆེ་ཡིན་ཅི་ལོང་། དེ་ཡང་སེར་བྱེས་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་ནས་ཡི་དམ་རྟ་མགྲིན་གྱི་ཚོགས་འཁོར་བསྙེན་པ་སྔོན་དུ་སོང་བའི་ཐོག་ནས། ད་རིང་ཕུར་མཇལ་གྱི་ཉིན་མོ་དེ་རྒྱལ་བའི་གཟིམ་ཆུང་ནས་གྲྭ་ཚང་གི་དབུ་ཆོས་རྣམ་གསུམ་དང་། བླ་སྤྲུལ་དགེ་བཤེས་རྣམ་པས་ཕུར་པ་དེ་བཞིན་གྲྭ་ཚང་གི་འདུ་ཁང་ནང་གདན་ཞུས་ཐོག་ཞལ་འདོན་གསུངས་ཤིང་། མཁན་རིན་པོ་ཆེ་མཆོག་ནས་ཡི་དམ་གྱི་གཟུངས་སྔགས་གྲངས་གསོག་གནང་བཞིན་པའི་ཐོག་དད་ལྡན་སེར་སྐྱ་མང་ཚོགས་ལ་ཕུར་པའི་མཇལ་ཁ་གནང་སོང་ལ། ད་རིང་ཕུར་པ་མཇལ་ཁ་གྲུབ་མཚམས་སུ་གྲྭ་ཚང་གི་དབུ་མཛད་མཆོག་ནས་ཁྲུས་གསོལ་རབ་གནས་གནང་སྟེ། ཕུར་པ་དེ་བཞིན་རྒྱལ་བའི་གཟིམ་ཆུང་དུ་གདན་ཞུས་ཀྱིས་ཕུར་པ་མཇལ་ཁའི་མཛད་རིམ་མཇུག་སྒྲིལ་གནང་ཡོད་པ་རེད། གདན་ཞུས་ཨ་ནི་ཕུར་པ་དེ་གང་ག་མཇལ་ཁ་ཧྲག་གྲུབ་སོང་ན་དེའི་མཐའ་དེ་ལ་ཨ་ནི་གྲྭ་ཚང་ཆེན་མོ་ལགས་ཀྱིས་དེ་ནི་ཁྲུས་གསོལ་དང་འོ་དེ་རྗེས་རབ་གནས་དང་དེ་རྗེས་ལེགས་གནང་ནས་ཕུར་པ་དེ་ཡར་རང་འཇགས་ཡང་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ནང་ལ་ཡར་གདན་འདྲེན་ཞུས་རྗེས་འོ་འདུག་སེ་འཇོག་གནང་ཡོད་རེད། ང་རེད་ལ། སྤྱིར་བཏང་ཕུར་པ་འདི་ཉིད་སློབ་དཔོན་རིན་པོ་ཆེ་གཏེར་དུ་སྦས་ཤིང་གྲུབ་ཐོབ་བདག་ཅག་པས་གཏེར་ནས་བཞེས་པའི་ཕུར་པ་བྱིན་རླབས་ཅན་ཞིག་ཡིན་པ་མ་ཟད། དེ་སྔོན་སྐབས་གཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སེ་ར་ཆོས་སྒར་དུ་ལོ་གསར་གྱི་བཞུགས་ཞག་སྐབས། ཕུར་པ་འདི་ཉིད་སྤྱན་འབུལ་ཞུས་པའི་དུས་སུ་མགོན་པོ་གང་ཉིད་ནས་ཐུགས་སྨོན་མཛད་པའི་ཕུར་པ་བྱིན་རླབས་ཅན་ཞིག་ཡིན་པ་མཁན་རིན་པོ་ཆེ་མཆོག་གིས་གསུངས་གནང་གི་འདུག། གོང་དང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་ཕུར་པ་དེ་ཡ་སྤྱན་འབུལ་ཡ་ཞུས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་འདུག་སེ་ཕུལ་ཚར་བའི་རྗེས་དེ་ལ་ཡ་དེ་ནས་མར་སེ་གྲྭ་ཚང་གི་མར་མི་མང་མཇལ་ཁ་གནང་བྱས། ཨ་ནི་དཔེ་ཞེ་དྲག་གི་དཔེ་ཅིག་ང་ཚོ་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་དང་འབྲེལ་བྱས་ཞེ་པོ་ཅིག་དཔེ་རྩ་ཆེན་པོ་དེ་འདྲ་ཞིག་ཡིན་པ་ཡིན་ལགས། སེར་བྱེས་མཁས་སྙན་གྲྭ་ཚང་གི་ལོ་རྒྱུས་རང་བཞིན་ལྡན་པའི་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པ་དེ་ཉིད་སློབ་དཔོན་རིན་པོ་ཆེ་གཏེར་དུ་སྦས་ཤིང་གྲུབ་ཐོབ་བདག་ཅག་པས་གཏེར་ནས་བཞེས་པའི་ཕུར་པ་ཞིག་ཡིན་པ་དང་། རྗེས་སུ་ཕུར་པ་དེ་ཉིད་རྟོགས་ལྡན་ཡོན་ཏན་མགོན་པོའི་ཕྱག་ཏུ་སོན་ཏེ་རང་གི་སྲས། སེར་བྱེས་གྲྭ་ཚང་ཕྱག་བཏབ་གནང་མཛད་མཁན་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེས་བསྩལ་བ་དང་། ཁོང་ནས་གྲྭ་ཚང་གི་རྟེན་གཙོར་འཇོག་གནང་མཛད་ཅིང་༸གོང་ས་ལྔ་པ་ཆེན་པོས་ཕུར་པ་དེ་ཉིད་འབྲས་སྤུངས་དུ་གདན་ཞུས་ཀྱིས་མང་ཚོགས་ལ་མཇལ་ཁ་བཏང་གནང་བ་ནས་བཟུང་སྟེ་ཕུར་པ་མཇལ་ཁ་བཏང་བའི་ལུགས་སྲོལ་དར་བ་དང་། དེ་རྗེས་རྩེ་ཕོ་བྲང་དུ་མཇལ་ཁ་བཏང་གནང་ཡོད་འདུག་ཀྱང་རྗེས་སུ་ལོ་ལྟར་བོད་ཟླ་12པའི་ཚེས་27ཉིན། དུས་ཚོད་གཏན་འཁེལ་གྱིས་སེར་བྱེས་མཁན་པོར་ཕུར་པ་མཇལ་ཁ་བཏང་དུ་བཅུག་པ་དེ་ནས་བཟུང་སྟེ། ད་བར་ལོ་ལྟར་སེར་བྱེས་གྲྭ་ཚང་གི་ནང་ཕུར་པ་མཇལ་ཁ་བཏང་བའི་ལུགས་སྲོལ་མ་ཉམས་པར་རྒྱུན་འཛིན་གནང་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་ཡུལ་ཤུལ་ནང་ཆེན་ནས་ཡིན་པའི་བོད་མི་འབྲོག་པ་དཀྱུས་མ་ཞིག་གིས་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་མེ་འཁོར་འབབ་ཚུགས་ཐང་ཆེན་དུ་ལངས་ཏེ། ཟི་ལིང་མེ་འཁོར་འབབ་ཚུགས་ནང་ལ་སྒོ་བྱང་བོད་ཡིག་བཀོལ་སྤྱོད་དགོས་པའི་གི་གོམ་རིམ་ལ་བརྙན་པར་གྱི་བརྒྱུད་ནས་ཡོངས་གྲགས་ཀྱི་རེ་འདུན་བཏོན་འདུག། མཚམས་འདི་ནས་ངས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ཡིན་ན་ད་འདི་ཁམས་སྟོད་ནང་ཆེན་ལུང་པ་གི་མི་བུ་ཅིག་ཡིན། ད་ལྟའི་འདི་ད་ང་ད་རང་འདི་ནས་ཁྱེད་ཀྱི་ཟི་ལིང་གྲོང་ཁྱེར་ལ་ཐོན་བསྡད་ནས་ད་འདི་ས་གནས་དེ་ཚོ་ལ་ཁྱེད་ཡར་མར་འགྲོ། རང་རང་གི་འཚོ་བ་གི་ད་ཆེད་དུ་ད་ཁྱེད་དགོས་མཁོ་སྒྲུབ་ཐོན་འདི། དེ་ནས་དཔེ་མ་སྲིད་པ་གི་འདི་ཁྱེད་ད་ལྟ་ཟི་ལིང་གྲོང་ཁྱེར་གྱི་མེ་འཁོར་དང་ནི་རླངས་འཁོར་འབབ་ཚུགས་འདི་ད་ཁྱེད་གོང་རིམ་གྱི་ད་ལས་ཀ་བཟང་པོ་ཞིག་གི་ཞབས་ནས་ཡར་རྒྱས་དང་ནི་གོང་འཕེལ་གསར་གཏོད་དཔེ་ཡག་པོ་ཟེར་གྱི་འདུག། དེ་ལ་དཔེ་ང་རང་གི་ངོས་ནས་ཁྱེད་བཀའ་དྲིན་དང་ནི་ཐུགས་རྗེ་ཆེ་ཞུ་ཡོད་པ་ཞིག་རེད་བསམ་གྱི་ཡོད། ཡིན་ན་ཡང་ད་འདིའི་ནང་ལོགས་དེ་ནི་སྤྱིར་བཏང་མ་འདང་ས་ཆ་ཅུང་ཙམ་ཅུང་ཙམ་རེ་ཡོད་ཀྱི་རེད་དེ། ཆེས་ཁྱད་པར་ཅན་གྱི་མ་འདང་ས་ཆ་ཤུགས་ཆེ་དེ་དེ་རེད་ཟེར་ནས་ནི་ད་འདི་ཁྱེད་སྒོ་བྱང་དང་ནི་ཡར་མར་འགྲོ་ས་གི་སྒོ་དེ་ཚོ་ལ་ཁྱེད་ད་བོད་ཡིག་བཀོལ་ཐུབ་ཟེར་མེད་པ་དེ་ཁྱེད་ཆེས་མ་འདང་ས་ཆེས་ཆེ་བ་དེ་དེ་ཡིན་བསམ་གྱི་ཡོད། དེ་ཡང་བོད་རིགས་མང་ཚོགས་ཀྱི་ཆེད་དུ་ཞུ་འབོད་བྱས་པའི་གི་བརྙན་པར་དེ་ཕྱི་ཚེས་9་ཉིན་དྲ་རྒྱ་ཐོག་ལ་འབྱོར་ཡོད་པ་དང་། ཁོང་གིས་གཙོ་བོ་བོད་རིགས་ཚོ་ལ་བོད་ཡིག་བཀོལ་སྤྱོད་མེད་པའི་གི་རྐྱེན་གྱིས་རླངས་འཁོར་དང་མེ་འཁོར་འབབ་ཚུགས་ཁང་ནང་ལ་འགྲེལ་བརྗོད་ཚང་མ་རྒྱ་ཡིག་ཁོ་ན་ལ་ཡིན་དུས་བོད་རིགས་དཀྱུས་མ་ཚོ་ལ་འགྲོ་འོང་གི་དཀའ་ངལ་ལུགས་དང་། མཐའ་མཇུག་ཏུ་ཁོང་གིས་གནད་དོན་དེའི་ཐོག་ལ་བོད་རིགས་རྒྱ་ཆེ་མང་ཚོགས་ཀྱིས་རྒྱབ་སྐྱོར་ཡོང་བའི་རེ་བ་ཡོད་ཅེས་ཡང་བརྗོད་འདུག། ཡང་བོད་ཀྱི་ལོ་གསར་མ་བཞེས་པའི་སྔོན་ཞྭ་ལུ་ལོ་ལ་བལ་ཡུལ་ནང་ལ་གནས་མཇལ་ཡོང་མཁན་ས་ཕྱོགས་གང་ས་ནས་བོད་པ་མང་པོ་ཞིག་ཡོང་བཞིན་ཡོད་པ་ལྟར། དེའི་སྐོར་ཚེ་བརྟན་ལགས་ཀྱིས་གནས་ཚུལ་བསྒྲུབས་པ་ཞིག་ཉན་རོགས་ཞུ། ད་ལོ་བྱ་ལོ་ཡིན་ཙང་རྒྱ་གར་བོད་དང་ཕྱི་རྒྱལ་ལ་སོགས་པ་རྒྱལ་ཁབ་མང་པོ་ནས་བོད་མི་མང་པོ་ཞིག་བལ་ཡུལ་དུ་གནས་མཇལ་དུ་སླེབས་ཡོད་པ་དང་། ལོ་གསར་མ་རན་ཙམ་གྱི་གོང་ལ་ཡང་བོད་མི་མང་པོ་ཞིག་སླེབས་འདུག། རྒྱ་གར་ནེ་ལི་ཏཱལ་ནས་ཡིན་པའི་ལྷག་པ་རྒྱལ་པོ་ལགས་དང་ཁོང་གི་ནང་མི་ཡང་སླེབས་འདུག་ལ། ཁོང་གིས་ད་ལོ་གནས་སྐོར་སླེབས་དགོས་པའི་སྐོར་ལ་གསལ་བཤད་འདི་ལྟར་གནང་སོང་། ད་ལོ་12་ཀྱི་དེ་གཅིག་གར་སོང་གནས་ས་ལ་ང་ཚོ་ད་གནས་མཇལ་ག་ཡོང་བའི་སྐད་ཆ་རེད་ལ། ང་ཚོ་མན་དྷ་ན་ག་ནས་ཚུར་ཡོང་བ་ཡིན། ཁ་སང་ཞོགས་པ་སླེབས་ཡིན་ལ། འོ་ད་ད་རིང་དེ་འདྲས་འཕགས་པ་ཤིང་ཀུན་དེ་འདྲ་སྐོར་ར་རྒྱག་ག་ཡོང་ཡིན། ད་ད་ལྟ་གར་སོང་རེད། སྟག་མོ་ལུས་སྦྱིན་དང་། ད་དེ་རྒྱལ་སའི་ནང་ལོགས་ལ་འཛམ་གླིང་དཀར་མོ་ཟེར་གྱི་འདུག། ཨ་ནི་ཀླུ་གན་རྐྱལ་ཟེར་གྱི་འདུག། ཨ་ནི་སངས་རྒྱས་སྟོང་སྐུ་དང་དེ་ཚོ་མཇལ་རྒྱུ་ཡིན། ཨ་ནི་ང་ད་ད་ལྟ་ང་ཚོའི་ཕ་གི་ནས་བལ་ཡུལ་མཆོད་རྟེན་བའུ་ད་ནས་ཡོང་ཡིན་ལ། བྱ་ལོར་དམིགས་བསལ་གྱིས་བོད་མི་མང་པོ་ཞིག་བལ་ཡུལ་དུ་གནས་སྐོར་དུ་ཡོང་དགོས་དོན་གྱི་སྐོར་ལ། བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་འཁྲིས་སུ་ཆགས་པའི་སྐྱིད་གྲོང་བཀྲ་ཤིས་བསམ་གཏན་གླིང་དགོན་པའི་མཁན་རིན་པོ་ཆེ་སེར་བྱེས་དགེ་བཤེས་བསོད་ནམས་བཀྲ་ཤིས་ལགས་ཀྱིས་མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་དང་བཅས་གསལ་བཤད་འདི་ལྟར་གནང་སོང་། ན་ཡང་ད་ལོ་རྒྱུས་ནང་ལ་གསལ་བོ་ཞིག་གང་མཐོང་མ་སོང་སྟེ། ད་གཙོ་བོ་གཙོ་བོ་བརྩི་བཞག་རྒྱུ་འདྲ་བོ་དེ། འོ་མཆོད་རྟེན་དེ་བཞེངས་ཡ་དེ་དང་བོད་གངས་ཅན་ལྗོངས་ལ་བསྟན་པ་དར་ཡ་དེ་མཁན་སློབ་ཆོས་གསུམ་འཛོམས་ཡ་གི་དྲིན་ཡིན་རེད། མཁན་སློབ་ཆོས་གསུམ་དེ་འཛོམས་ཡ་དེ་མཆོད་རྟེན་བྱ་རུང་ཁ་ཤོར་འདི་བཞེངས་པའི་གི་དགེ་བའི་རྩ་བའི་མཐུ་ལས་རེད་ཤག། སངས་རྒྱས་ཐམས་ཅད་ཀྱི་དཔེ་མགྲིན་གཅིག་དབྱངས་གཅིག་གི་ཐོག་ལ་སྨོན་ལམ་འགྲུབ་གི་རེད་གསུང་གི་འདུག་བ། དེ་བཞེངས་མཁན་གི་གཞི་རྩ་རྩ་བ་འདྲ་བོ་དེ་མ་བྱ་རྫི་མ་རེད་འདུག་བ། མ་བྱ་རྫི་མ་དེ་བྱ་འཚོ་མཁན་ཞིག་རེད་ཤག། བྱ་འཚོ་མཁན་ཞིག་ཡིན་དུས་ལ་ཁོ་རེ་དེའི་ཆ་ནས་ད་བྱ་དེ་ལོ་བ་དེ་ལ་གལ་ཆེ་བོ་ན་ཡི་རྩི་ད་སྒྲོ་བཏགས་ཟེར་ན་འདྲ། རྟེན་འབྲེལ་གྱི་ཐོག་ཅིག་བརྩི་ཆོག་གི་ཡོད་རེད། ང་རང་ཚོ་ཀྱིས་བླ་མ་རྩ་ཆེན་པོ་འདི་འདྲ་སོ་དགོངས་པ་རྫོགས་འགྲོ་རིགས་སྐབས་ལ་སྤྱིར་བཏང་དུས་ཚོད་བསྡུས་པོ་ན་ཡོད་རེད་བ། དེ་གལ་ཆེན་པོ་དེ་དེ་ཆེ་བ་ཡི་བརྩི་གི་འདུག་བ། དུས་ཚོད་ཆེ་བ་ཅན་ཆེན་པོ་བྱེད་ཡ། དེ་དང་འབྲེལ་བའི་ཐོག་ནས་ཀྱི་མ་བྱ་རྫི་མ་ཁོ་རེ་བྱ་འཚོ་མཁན་ཡིན་རེད། བྱ་འཚོ་མཁན་ཡིན་ཟེར་ཙ་ནས་དེའི་ཆ་ནས་བྱ་ལོ་བ་དེ་ལ་ད་ཡག་པོ་ཟེར། དེ་ཆེ་བ་ཅན་གྱི་བརྩི་ནས་ཨ་ནི་སོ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 ་གི་དགེ་སྦྱོར་ལ་འབད་ནས་འོ་དེ་འདྲ་ཡིན་ཙང་གི་དེ་ནི་མཆོད་རྟེན་འདི་ལ་དངོས་གནས་དྲང་གནས་ཀྱི་དཔེ་མིག་གིས་མཐོང་བ་ཙམ་གྱིས་ངན་སོང་གི་སྐྱེ་སྒོ་ཕྱེ་ཡ་གསུང་གི་ཡོད་རེད། ཨ་མཆོག་གོ་བ་ཙམ་གྱིས་བྱང་ཆུབ་སེམས་ཀྱི་ས་བོན་བཏབ་ཐུབ་ཡ། ཡིད་ལ་དྲན་པ་ཙམ་གྱིས་དཔེ་ཏིང་ངེ་འཛིན་རྒྱུད་ལ་སྐྱེ་བའི་གི་ད་ནུས་པ་ཁྱད་པར་ཅིག་ཡོད་ཐུབ་ཟེར་ནས་མཐོང་ཐོས་དྲན་པ་དེ་འདྲ་གསུང་གི་ཡོད་རེད་དེ། བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ཉེ་འཁོར་དང་ཀཏ་མན་ཌུའི་ཕྱི་ལོགས་སུ་གནས་རྩ་ཆེན་མང་པོ་ཡོད་པའི་ནང་ནས་གཅིག་ནི་རྒྱལ་ས་ཀཏ་མན་ཌུ་ནས་རྒྱང་ཐག་ཀི་ལོ་མི་ཊར་20་ཙམ་དུ་ཆགས་པའི་གནས་ཆེན་ཡང་ལེ་ཤོད་ཡིན་པ་དང་། ད་ལོ་བྱ་ལོར་གནས་མཇལ་བ་མང་པོ་སླེབས་ཡོད་པའི་སྐོར་ལ་རླུང་དར་དང་ཕྲེང་བ་བཙོང་མཁན་ཡུལ་མི་སུ་རེཤ་ལགས་ཀྱིས་གསུང་གི་འདུག། མི་མང་པོ་ཡོང་གི་རེད། གནས་ཆེན་པོ་རེད་ལགས། དེ་ནི་འདི་སྒྲོལ་མ་རང་བྱུང་དང་ཐོག་ཁ་ཨ་སུ་ར་བྲག་ཕུག་དང་འདི་རྡོ་རྗེ་ཕག་མོ་ཡོད་ར། འོ་ལ་འདི་ཡང་ལེ་ཤོད་བྲག་ཕུག་ཡོད་ར། དེ་ཕྱིན་དཔེ་མི་མང་པོ་ཡོང་གི་རེད། ད་ལོ་བལ་ཡུལ་ནང་གནས་སྐོར་བ་མང་པོ་སླེབས་པ་ལ་བརྟེན་ནས་མགྲོན་ཁང་། ཟ་ཁང་། ཚོང་ཁང་། འགྲིམ་འགྲུལ་ལས་ཁང་ལ་སོགས་པ་མང་པོ་ལ་ཁེ་ཕན་བྱུང་ནས་བལ་ཡུལ་གྱི་དཔལ་འབྱོར་ལ་ཡང་ཕན་ཐོགས་བྱུང་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། ཡང་རྒྱ་ནག་གི་དཔྱིད་གསར་དུས་ཆེན་སླེབས་ལ་ཉེ་བ་དང་བསྟུན་འགྲིམ་འགྲུལ་ལྟེ་བ་དང་ཚོང་ར་སོགས་སུ་མི་ཚོགས་ཧ་ཅང་ཆེན་པོ་ཡོད་སྟབས། ཟླ་བ་གཅིག་ཙམ་གྱི་སྔོན་ནས་བཟུང་རྒྱ་ནག་གཞུང་གིས་ལྟ་རྟོག་དང་དོགས་ཟོན་སྔར་ལས་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། སྲིད་གཞུང་གི་དགོས་མཁོ་ཡི་ཆེད་དོགས་ཡོད་མང་པོ་འཛིན་བཟུང་བྱེད་པའི་གོ་སྐབས་ཤིག་ཏུའང་གྱུར་ཡོད་སྟབས། ཉེས་ཅན་པ་ངོས་འཛིན་ཐུབ་པ་ལ་བརྗོད་པའི་གི་གློག་འཕྲུལ་མིག་ཤེལ་ནག་པོ་སོགས་བེད་སྤྱོད་བཏང་ནས་སྔར་ལྷག་གི་གྲ་སྒྲིག་བྱས་ཡོད་འདུག་དེ་ཡང་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པར་གཞིགས་ན། ཕྱི་ཚེས་12ཉིན་རྒྱལ་ས་པེ་ཅིང་དུ་དམར་གསོད་དོན་རྐྱེན་ཞིག་བྱུང་ཡོད་པ་དང་། མི་དེ་ནི་ཧི་ནན་ཞིང་ཆེན་ཧང་རྫོང་ནས་ཡིན་ཞིང་། སྒེར་གྱི་གནད་དོན་ཞིག་གིས་གར་གཞུང་གྲི་བརྒྱབ་ནས་ཤི་རྨས་བྱུང་མཁན་བུད་མེད་10དང་སྐྱེས་པ་གསུམ་ཡིན་པ་དང་། བུད་མེད་གཅིག་ལ་རྨས་སྐྱོན་ཚབས་ཆེ་བཟོས་ཡོད་པའི་གི་མྱུར་སྐྱོབ་བྱས་ཏེ་ཕན་ཐོགས་མ་བྱུང་བར་འདས་གྲོངས་སུ་གྱུར་ཡོད་ལུགས་བརྗོད་འདུག་དམར་གསོད་དོན་རྐྱེན་དེ་བྱུང་རྗེས་པེ་ཅིང་གྲོང་ཁྱེར་གྱི་མི་ཚོགས་ཆེ་བའི་གི་ལྟེ་གནས་ཁག་གཙོ་བོ་ལ་གྱུར་པའི་གི་གྲོང་ཁྱེར་ཡོངས་སུ་ཉེན་རྟོག་པ་དང་དམག་མི་སོགས་མི་གྲངས་ཁྲི་20ལྷག་འགྲེམས་འཇོག་བྱས་ཏེ་ཉིན་མཚན་བསྟུད་མར་ལ་ལྟ་སྲུང་བྱེད་ཀྱི་ཡོད་པ་རེད་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་ལ་རྒྱ་གར་ནང་བོད་མི་སྐྱབས་བཅོལ་བ་མང་པོ་ཞིག་ཡོད་པའི་གི་ནང་ནས་གཅིག་ནི་ཤིང་ལུང་ལ་ཡིན་པའི་སྐོར་ཚེ་བརྟན་ནས་ངོ་སྤྲོད་བྱས་པ་ཞིག་ཉན་རོགས། རྒྱ་གར་གྱི་ས་གནས་འདྲ་མིན་མང་པོའི་ནང་བོད་མི་སྐྱབས་བཅོལ་བ་ཚོ་གནས་སྡོད་བྱེད་བཞིན་ཡོད་པའི་ནང་ནས་གཅིག་ནི་བྱང་ཤར་མངའ་སྡེ་མེ་གྷ་ལ་ཡའི་རྒྱལ་ས་ཤི་ལོང་རེད་འདུག་གཡུང་དྲུང་རྒྱལ་མཚན་ལགས་དང་ཁོང་གི་ནང་མི་ནི་ཤི་ལོང་ནང་འཚོ་བ་སྐྱེལ་ནས་ལོ་30ཙམ་འགྲོ་གི་ཡོད་འདུག་ཤི་ལོང་ནང་བོད་མི་ཚོ་ཐོག་མར་གཏན་སྡོད་བྱེད་རྒྱུ་འགོ་བཙུགས་སྟངས་ཀྱི་སྐོར་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་འདུག་དང་པོ་ཕལ་ཆེར་ས་ཆ་གཞན་པ་ལ་ཚོང་སྐྱོན་གྱི་ཡོད་པ་བྱས། རྒྱ་གར་གྱི་ད་གྲོང་ཁྱེར་ཆེ་ཁག་གཞན་པ་ལ་ཚོང་སྐྱོན་དགོས་བྱས། ཅ་ལག་སྟོན་ག་དེ་ཤི་ལོང་ལ་ཡོང་། དེ་འདྲ་དེ་འདྲ་བྱེད་དུས་ལུང་པའི་གི་ཡུལ་ལྗོངས་འདི་ཚོའི་སྐྱིད་པོ་བྱས། ལུང་པ་ཁོ་རང་ཡང་སྤྱིར་བཏང་མ་གཞི་ནས་ང་རང་ཚོའི་མི་རིགས་འདི་ཚོའི་ཅིག་བོད་རིགས་དང་འདྲ་པོ་འདྲ་པོ་བྱས། ད་ག་ནང་བཞིན་ལུང་པའི་གི་ཡུལ་ལྗོངས་འདི་ཚོ་བལྟས་ཡོང་དུས་ཙམ་པ་ཅིག་བོད་ནང་ལ་བསྡད་ཀྱི་ཡོད་པའི་བཟོ་འདྲ་ཚོར་བ་འདྲ་པོ་ཅིག་ཡོད་ས་རེད་སྔས་མ། ད་དེ་ཡིན་དུས་ཙམ་པ་ནི་མང་པོ་བྱས་ནི་ད་ག་ལེ་ག་ལེ་དེ་ལ་ཡ་ནི་ཟ་ཁང་སྒོ་ཕྱེ་ཡ་བཟོ་འདྲ་པོ་དང་ཚོང་ཁང་སྒོ་ཕྱེ་ཡ་བྱས། འདུག་བྱས་བྱས་ད། བོད་པ་འདི་གས་དེ་དེ་ལ་ཡ་ད་ཤི་ལོང་ལ་ཐོག་མར་སླེབས་ཡ་དེ་འདྲ་འགོ་བཙུགས་ཤག་ཞུ་ཡ་ཡིན། ཤི་ལོང་གི་བོད་མི་མང་ཆེ་བས་གྱོན་ཆས་ཚོང་ཁང་དང་ཟ་ཁང་ཟིན་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད་འདུག་བོད་མི་གི་གནས་སྡོད་བྱེད་ས་གཞན་པ་དང་མ་འདྲ་བ་ད་ཅིག་ང་ཚོ་ཤི་ལོང་འདི་འཚོ་བ་རང་སྐྱོང་གི་ས་གནས་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ལ་ཡོད་པའི་བོད་མི་འདི་གས་ཆ་ཚང་ད་སོ་སོའི་འཚོ་བ་འདི་སོ་སོ་རང་གིས་འཚོལ་དགོས་ཀྱི་ཡོད་པ་སོང་ཙང་མང་པོ་ཅིག་ད་དུག་ལོག་བཙོང་མཁན་ནང་ལ་ཡོད་རེད། ཨ་ནི་མང་པོ་ཅིག་ནི་ཟ་ཁང་ནང་ལ་ཡ་ད་འཚོ་བ་བརྟེན་བྱས་འདུག་ཚོང་རྒྱག་གི་ཡོད་རེད། ད་ཤི་ལོང་ལ་ཡ་སྤྱིར་བཏང་ང་རང་ཚོ་བོད་མི་ཁྱིམ་ཚང་100ལྷག་ཞིག་ཡོད་རེད་དེ། ཡིན་ནའི་ཚང་མ་ད་ཅིག་ག་ཟེར་དགོས་རེད། སོ་སོ་སོ་སོའི་གི་ཉིན་རེ་གི་འཚོ་བ་དེ་ཚོ་དངོས་གནས་ས་གནས་གཞན་པ་དེ་ཚོ་ལ་ཡ་བརྩིས་པ་ཡིན་ན་ད་འགྲིག་ཐག་ཆོད་རེད། ཡག་པོ་རེད། སྐྱིད་པོ་རེད་ཅེས་ཞུས་ནས་ད་མ་འགྲིག་ཡས་མི་འདུག་བསམ་གྱི་འདུག་ལགས། ཕྱི་རྒྱལ་ཁག་ཏུ་གནས་སྤོས་བྱེད་མཁན་བོད་མི་མང་དུ་འགྲོ་བཞིན་པ་ལ་བརྟེན་ནས་རྒྱ་གར་ནང་གི་བོད་མི་གནས་ཡུལ་ས་གནས་ཁག་གི་ནང་བོད་མི་ཉུང་དུ་འགྲོ་བཞིན་པ་དང་། ས་གནས་ཀྱི་བོད་པའི་སློབ་གྲྭ་ཚོའི་ནང་སློབ་ཕྲུག་ཉུང་དྲགས་པའི་དཀའ་ངལ་འཕྲད་ཀྱི་ཡོད་པ་ནང་བཞིན། ཤི་ལོང་ནང་ལ་ཡང་གནས་སྟངས་གཅིག་མཚུངས་རེད་འདུག་ད་ས་གནས་རང་ནས་ད་སློབ་ཕྲུག་ཡར་འཛུལ་ཞུགས་གནང་མཁན་དེ་ཉུང་ཉུང་ཟེར་མ་རེད། ད་མི་འབོར་ཁོ་རང་ཞེ་དྲག་མེད་དུས་ཙམ་པ་ད་ལོ་རེ་ལ་བརྒྱད་ཙམ་དགུ་ཙམ་བརྒྱད་ཙམ་དགུ་ཙམ་མ་གཞི་དེ་ས་གནས་ལ་མེད་པ་བྱས། དེ་ནང་ནས་ཕྱིས་སུ་གཞོན་སྐྱེས་དེ་ཚོ་ནས་མང་པོ་ཅིག་ནི་ད་ཅིག་ཕྱི་རྒྱལ་ཁག་ད་ཨ་ནི་དེ་འདྲའི་ནང་ལ་ད་མང་ཆེ་ཕར་ཤི་ལོང་བཞག་ནས་ད་ས་ཆ་གཞན་པ་ལ་ཡང་གནས་སྡོད་བྱེད་ཡོད་ཙམ་པ་ཕལ་ཆེར་ཤུགས་རྐྱེན་འདི་སྤྱི་ཚོགས་ནང་ལོགས་ལ་ཡང་ད་ས་ཆ་ག་བ་ག་ས་ལ་ད་ཤུགས་རྐྱེན་འདི་ཡོད་ཡ་ཡོད་ལ་དེ་གཅིག་མཚུངས་རེད་ཤག་ཅེས་ཞུ་ཡ་ཡིན། ཤི་ལོང་གི་ནང་ས་གནས་འགོ་འཛིན་གྱི་ལས་ཁུངས་ཡོད་པ་དང་། བོད་པའི་དུས་ཆེན་ཁག་ཤི་ལོང་ནང་གི་དགོན་པ་གཅིག་པུ་སྟེ་ཤི་ལོང་དགའ་ལྡན་ཆོས་གླིང་དུ་སྲུང་བརྩི་ཞུ་གི་ཡོད་པ་རེད་འདུག་མེ་གྷ་ལ་ཡའི་རྒྱལ་ས་ཤི་ལོང་ནས་གསར་འགོད་པ་ཚེ་བརྟན། དེ་རིང་གི་གསར་འགྱུར་ལས་རིམ་ཁག་བཤད་ཚར་བ་ཡིན། རྣམ་པ་ཚོ་བདེ་མོ་བཞུགས། ཐུགས་རྗེ་ཆེ།